ད་གིན་གོང་དུ་ཞུས་པ་ནང་བཞིན་བྱས་མུ་མཐུད་ནས་གྲྭ་སྡེ་གཞུང་གཞི་བཟུང་བྱས་བྱས་ད་འདི་གོང་དུ་རྗེས་འཇུག་ཕོ་ཡིག་ཞུས་ཚར་རེད་རེད་བ། ད་ག་ནང་བཞིན་མོ་ཡིག་ཞུས་ཟིན་པ་རེད། ད་རྗེས་འཇུག་མ་ནིང་གི་ཕ་གིའི་སྒྲ་ཡི་འཇུག་ཚུལ་རྣམ་གཞག་ཟེར་ནས་མི་འདུག་མ་ནིང་ལ་ཡང་ང་རང་ཚོ་འགྱུར་བ་མ་ནིང་མཚན་ཉིད་མ་ནིང་མཚན་ཉིད་མ་ནིང་ཟེར་རྣམ་གཞག་བཤད་བཞག་རེད་བ། འོ་དེ་འདྲ་བཞིན་བྱས་ད་མ་གྲྭ་སྡེ་ལུགས་གཞི་བཟུང་བྱེད་དུས་འགྱུར་བ་མ་ནིང་ཟེར་ཡ་དེ་རྣམ་གཞག་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་དགོས་འདུག་མཚན་ཉིད་མ་ནིང་ཟེར་ཡ་དེ་ག་འདྲ་བྱེད་དགོས་འདུག་མཚན་མེད་མ་ནིང་ཟེར་ཡ་དེ་ག་འདྲ་བྱེད་དགོས་འདུག་དེ་འདྲ་ཅིག་ང་ཚོ་ཐུགས་ལ་ངེས་པ་གནང་ཞེས་མཁྱེན་བྱུང་ང་། ཡ་ད་འདུག་ཟེར་ད། འགྱུར་བ་མ་ནིང་ལ་ཡང་དྲག་དང་ཕྲད་ན་དྲག་པར་འགྱུར་བ་དང་ཞན་དང་ཕྲད་ན་ཞན་པར་འགྱུར་བ་ཞེས་གོང་དུ་ཞུས་པ་ནང་བཞིན་གཅིག་པ་རེད་ཡོད་པ་བྱས། ད་དྲག་དང་ཕྲད་ན་དྲག་པར་འགྱུར་ཚུལ་དང་ཞན་དང་ཕྲད་ན་ཞན་པར་འགྱུར་ཚུལ་ཟེར་ཡག་གི་རྣམ་གཞག་དེའི་ཐོག་ནས་ད་རྗེས་འཇུག་མ་ནིང་མོ་ཡིག་མོ་ཡིག་རྗེས་འཇུག་མ་ནིང་འ་ཡིག་བྱས། རྗེས་འཇུག་མ་ནིང་འ་ཡིག་མིང་གཞི་སྒྲ་དྲག་པ་དང་སྔོན་འཇུག་སྒྲ་དྲག་པ་དང་ཕྲད་ཡོང་དུས་སྒོ་ནས་དྲག་དང་ཕྲད་ན་དྲག་པར་འགྱུར་བ་ཆགས་རེད་ད། ད་སྔོན་འཇུག་ཕོ་མིང་གཞི་ཕོ་ལ་རྗེས་འཇུག་མ་ནིང་ཕྲད་ཙང་དྲག་དང་ཕྲད་ན་དྲག་པར་འགྱུར་བ་ཟེར་ཡ་འདུག་ཆགས་རེད། བྱས་ཙང་དྲག་དང་ཕྲད་ན་དྲག་པར་འགྱུར་བ་དང་ཞན་དང་ཕྲད་ན་ཞན་པར་འགྱུར་བ་ཟེར་ཡ་དེ་རྗེས་འཇུག་འ་ཡིག་ཁོ་རང་མ་ནིང་རེད། འདིའི་སྦྱར་སའི་གཞི་ད་སྔོན་འཇུག་དང་རྗེས་འཇུག་མིང་གཞི་གཉིས་ཀ་ཕོ་ཡིག་ཆགས་པ་རེད་ད། དྲག་དང་ཕྲད་ན་དྲག་པར་འགྱུར་ཟེར་བའོ་ཙ་འ་ཙ་བྱས་རྗེས་འཇུག་འ་ཡིག་རང་བྱས། མིང་གཞི་ཕོ། ཨ་ནི་སྔོན་འཇུག་ཕོ་ཆགས་སོང་ང་དྲག་དང་ཕྲད་ན་དྲག་པར་འགྱུར་བ། ད་ནང་བཞིན་ད་གཅིག་གཅིག་མཚུངས་བྱས་ད་རྗེས་འཇུག་འ་རང་གི་བྱེད་ལས་རེད་ད། རྗེས་འཇུག་འ་ཡིག་ཞན་དང་ཕྲད་པའི་ཞན་པ་ཞན་དང་ཕྲད་པའི་ཞན་པར་འགྱུར། མིང་གཞི་མོ་ཡིག་དང་ཕྲད་པས་རང་ཉིད་སྒྲ་ཞན་པར་འགྱུར་བ། མིང་གཞི་མོ་ཡིག་ག་ཇ་ད་བ་ཛ། སྔོན་འཇུག་མོ་འ་ཡིག་སྔོན་འཇུག་མོ་འ་ཡིག་མིང་གཞི་ག་ཇ་ད་བ་ཛ་མོ། དེ་ལ་ཡང་རྗེས་འཇུག་མ་ནིང་འ་སྦྱར་བའི་གི་རྗེས་འཇུག་རང་ཉིད་ཀྱང་སྒྲ་དྲག་པ་སྒྲ་ཞན་པར་གྱུར་པ་རེད་ཅེས། ད་ནང་བཞིན་ཨའུ་ཇ་འ་ཇ་ཞེས་དེ་ལས་མཚོན་པའི་ད་ཁྱེད་རང་ཚོ་དགོངས་པ་བཞེས་བྱས་རྗེས་འཇུག་འ་ཡིག་དེ་མིང་གཞི་མོ་ཡིག་གི་མཐའ་ལ་ཡང་སྦྱར་བ་གང་ཞིག་ལ་ཡང་སྔོན་འཇུག་མ་ནིང་གཅིག་གི་ཡི་གེ་ག་རེ་འདུག་དེ་རྣམ་གཞག་ཚང་མ་ད་གྲྭ་སྡེ་ལུགས་གཞིར་བཟུང་བྱས་ན་ཞན་དང་ཕྲད་པའི་ཞན་པ་ཞན་དང་ཕྲད་པའི་ཞན་པར་འགྱུར་བ་དང་། ཨ་ནི་རྗེས་འཇུག་འ་ཡིག་མིང་གཞི་ཕོ་དང་སྔོན་འཇུག་ཕོ་ལ་ཡང་སྦྱར་བའི་གི་ཡི་གེ་བྲི་ལུགས་རྣམ་གཞག་གང་དང་གང་ཡོད་པ་ཚང་མ་ད་དྲག་དང་ཕྲད་ན་དྲག་པར་འགྱུར་བ་ཟེར་ཡ་དེ་ཁོངས་ལ་བཏང་གནང་བ་རེད་ད། མཁྱེན་བྱུང་ང་། འདུག་བྱས་ད་དེ་འགྱུར་བ་མ་ནིང་དེ་བྱས། དེ་ནས་ད་མཚན་ཉིད་མ་ནིང་ཟེར་ཡ་གྲྭ་སྡེ་ལུགས་ལ་ཡ་མཚན་ཉིད་མ་ནིང་འགྱུར་ཚུལ། ད་མཚན་ཉིད་མ་ནིང་མཚན་མེད་མ་ནིང་ག་འདྲ་ཟེར་ལབ་ཡིན་ནའི་གྲྭ་སྡེ་ལུགས་ལ་རྗེས་འཇུག་འ་ཡིག་གི་བྱེད་ལས་ཅིག་འགྲོ་བསྡད་པ་རེད་ད། མཁྱེན་བྱུང་ང་། ད་རྗེས་འཇུག་འ་ཡིག་དེ་མཚན་མ་གཉིས་དང་ཕྲད། མཚན་མ་གཉིས་དང་ཕྲད་པའི་སྐབས་ལ་རྗེས་འཇུག་འ་ཡིག་གི་སྒྲ་གདངས་དེ་ཨ་ནི་མཚན་ཉིད་གང་ཟེར་བ་སྒྲ་མཚོན། སྒྲ་དྲག་པའི་མཚན་མ་དང་སྒྲ་ཞན་པའི་མཚན་མ་གཉིས་དང་ཕྲད་ཙང་མཚན་ཉིད་མ་ནིང་ཆགས་ཡིན། ད་སྒྲ་དྲག་པའི་མཚན་མ་དེ་གང་ཟེར་སྔོན་འཇུག་ཕོ་ཡིག་བྱས། སྔོན་འཇུག་ཕོ་ཡིག་མིང་གཞི་སྒྲ་ཞན་པ་མོ་ཡིག་མདོར་ན་དེ་རེད་ད། སྔོན་འཇུག་ཕོ་མིང་གཞི་མོ། རྗེས་འཇུག་འ་ཡིག་སྦྱར་ཞེས་པའི་ཡི་གེ་རྣམ་གཞག་ག་རེ་ཡོད་པ་ནི་མཚན་མ་གཉིས་དང་ཕྲད་པ་རེད་ཅེས་བྱས། སྒྲ་དྲག་པའི་མཚན་མ་དང་སྒྲ་ཞན་པའི་མཚན་མ་དེ་གཉིས་དང་ཕྲད་པའི་གི་རྗེས་འཇུག་འ་ཡིག་མ་ནིང་སོང་ཙང་མཚན་ཉིད་མ་ནིང་ཆགས་རེད་ད། ད་ནང་བཞིན་དེ་དང་བའོ་ཟ་འ་ཟ་ཟེར་དུས་རྗེས་འཇུག་མ་ནིང་འ་ཡིག་སྒྲ་དྲག་པའི་མཚན་མ་སྔོན་འཇུག་ཕོ། སྒྲ་ཞན་པའི་མཚན་མ་མིང་གཞི་མོ། དེ་གཉིས་དང་རྗེས་འཇུག་འ་ཡིག་སྦྱར་བའི་གི་ཨ་ནི་རྗེས་འཇུག་འ་ཡིག་དེ་ཉིད་ད་མཚན་ཉིད་མ་ནིང་ཆགས་རེད་ད། མཚན་ཉིད་མ་ནིང་བྱས་ད་དེ་ཚོ་མཚན་ཉིད་མ་ནིང་ཟེར་སྔོན་འཇུག་དེ་ཚོ་འདུག་སེ་དགོས་པ་བྱས། ད་དེ་ཚོ་གཅིག་གྱུར་ཅིག་ཞུ་མ་དགོས། ད་དེ་དང་ཆབས་ཅིག་ལ་ཡ་དེ་ང་རང་ཚོ་མཐའ་མེད་བྲིས་སྲོལ་ཡོད་དེ་བའི་ཡི་གེ་མང་པོ་ཡོད་རེད། དོན་གྱིས་མཐའ་མེད་ཡི་གེ་ཡོད་མ་རེད་བ། ཐུ་མིའི་གཞུང་ནང་ལ་ཡང་རྗེས་འཇུག་མེད་པའི་ཡི་གེ་ཁས་ལེན་མ་རེད། རྗེས་འཇུག་མེད་པའི་ཡི་གེ་མེད་གསུང་གི་རེད་བ། བྱས་ཙང་དེ་ང་རང་ཚོ་ད་ཅིག་ཕྱིས་ཀྱི་ཨ་ནི་པའི་ཞུ་སྒོ་ཅིག་སྐད་གསར་བཅད་སྐབས་ལ་ཡ་ཨ་ད་ཚུར་བསྡུས་པ་རེད་བ། གུ་གེ་རྩེ་ཏོག་ཅན་ལ་སྤངས་ཞེས་བྱས་ཨ་ད་དོན་གྱི་ཐོག་ལ་ཡ་བྲི་ཚུལ་མེད་པའི་གི་དབང་དུ་བྱས་བྱས་ད་བྲི་ལུགས་ཀྱི་ཐོག་ནས་མེད་པར་མ་གཏོགས་དོན་གྱི་རྗེས་འཇུག་འ་ཡོད་རེད། ད་དེ་ཚོ་ལ་ཡ་དོན་གྱི་རྗེས་འཇུག་འ་ཡོད་རེད། དེ་ཡོད་དུས་ཁོ་ན་བའོ་ག་ན་རོ་གོ་འ་གོ་ཆགས་རེད། དོན་གྱི་བའོ་ར་ད་བཏགས་རྡ་འ་རྡ་བྱས། བའོ་ར་ད་བཏགས་རྫ་གི་གུ་རྫི་འ་རྫི་བྱས་བྱས་དོན་གྱི་རྗེས་འཇུག་འ་ཡོད་པ་དེ། འདིའི་ཐ་སྙད་དུ་མ་སོགས་སྒྲ་གདངས་མར་བརྗོད་པའི་སྐབས་དུ་རིང་ཆ་ཅིག་ལབ་ཡ་འདུག་བ། མར་རིང་ཆ་ཅིག་ལབ་བསྡད་ཡ་དེ་རྗེས་འཇུག་འ་ཡིག་ཡོད་པའི་གི་སྐུ་དྲིན་རེད་བ། བའོ་ག་ན་རོ་གོ། བའོ་ག་ན་རོ་གོ་ལབ་ཡ་འདུག་བ། འ་མེད་ན་གོ་ཟེར་མཚམས་བཞག་གོ་ཟེར་མཚམས་བཞག་གོ་ཞེས་གདངས་ཅིག་བཏང་གི་རིང་ཆ་ཡོད་པ་དེ་བའོ་ར་ད་བཏགས་རྡ་ཞེས་རིང་ཆ་ཡོད་དུས་པ་དེ་རྗེས་འཇུག་འ་ཡིག་སྐུ་དྲིན་གྱི་འདུག་སེ་རིང་ཆ་ཡོད་པ་ཆགས་རེད་ད། ད་དེ་ཚོ་གང་རྗེས་འཇུག་འ་ཡོད་པར་བསམ་བློ་བཏང་བ་རེད་ད། འ་ཡོད་པར་བསམ་བློ་བཏང་བྱས་དོན་གྱི་འ་ཐོབ་པ་དེ་བྲི་སྲོལ་མེད་པ་རེད། ད་དེ་ཚོ་དཔེ་བརྗོད་ཡིན་ནའི་ད་ལྟ་དེ་གང་ཟེར་བ་རེད། མཚན་ཉིད་མ་ནིང་ཁོ་ན་བཏང་བ་ར་རྗེས་འཇུག་ཕོ་ཡིག་མིང་གཞི་མོ། རྗེས་འཇུག་ཕོ་ཡིག་མིང་གཞི་ད་རེད། མིང་གཞི་མོ་ཡིག་རེད་བ། རྗེས་འཇུག་ཕོ་ཡིག་མིང་གཞི་ཛ་མོ་རེད་བ། འོ་དེ་ཚོ་གང་ག་ད་མཚན་གྱི་མ་ནིང་ཁོ་ན་ཡང་བཏང་དགོས་རེད་ད། ད་ནང་བཞིན་དེ་ད་མཚན་མེད་མ་ནིང་ཟེར་ཡ་དེ། ད་མཚན་མེད་མ་ནིང་ཞུ་ཡོང་དུས་སྒོ་ནས་ཡང་སྒྲ་དྲག་པའི་མཚན་མ་དང་ཞན་པའི་མཚན་མ་གང་དང་མ་འདྲེས་པའི་གི་ཨ་ནི་མ་ནིང་ཅིག་ལ་ཡ་ད་མཚན་མེད་མ་ནིང་ཅེས་གསུངས་པ་རེད། ད་ཡིན་དུས་མིང་གཞི་མ་ནིང་། རྗེས་འཇུག་མ་ནིང་དེ་ཆགས་རེད་ད། ད་དེ་ལ་སྔོན་འཇུག་བརྩི་ས་ཡོད་མ་རེད། སྔོན་འཇུག་མ་ནིང་། སྔོན་འཇུག་མ་ནིང་ག་ད་རེད་བ། སྔོན་འཇུག་མ་ནིང་ག་ད་གཉིས་ཡོད་དུས་སྒོ་ནས་མིང་གཞི་མ་ནིང་ལ་སྔོན་འཇུག་མ་ནིང་ད་ཡིག་སྦྱར་བའི་ལུགས་སྲོལ་ཡོད་མ་རེད་བ། མ་ནིང་རང་ལ་རང་མི་འཇུག་ཟེར་ལབ་རེད་བ། མ་ནིང་རང་ལ་རང་མི་འཇུག་ཅེས་ཀྱང་མ་ནིང་ག་ད་གཉིས་དེ་རང་གི་སྒྲ་དང་མཐུན་པའི་གི་མིང་གཞི་མ་ནིང་ལ་འཇུག་གི་མ་རེད་གསུངས་ཡོད་དུས་སྒོ་ནས་སྔོན་འཇུག་བརྩི་ས་མེད་པ་ཆགས་རེད། དེ་ཡོད་དུས་མིང་གཞི་མ་ནིང་ཁ་ཆ་ཐ་བ་ཚ་ལྔའི་མཐའ་ལ་ཡ་རྗེས་འཇུག་འ་ཡིག་ཞུགས་པའི་གི་ཡི་གེ་རྣམ་གཞག་དེ་ལ་ད་མཚན་མེད་མ་ནིང་ཆགས་རེད་ད། ད་ངས་དེ་འ་བྲིས་པ་རེད་མ་གཏོགས་དོན་གྱི་འ་ཐོབ་ཀྱི་ཡོད་ཙང་བྲིས་པ་རེད། དུས་རྒྱུན་ད་ང་རང་ཚོ་བྲིས་སྲོལ་ཡོད་མ་རེད། ཁ། ཆ། ཐ། ཕ་ཅེས་འ་མེད་པ་ཞིག་བྲིས་འགྲོ་གི་རེད། གང་ལྟར་དེ་དོན་གྱི་འ་ཐོབ་ཀྱི་ཡོད་ཙང་ཁོ་དེ་གང་ཟེར་དགོས་རེད། མཚན་མེད་མ་ནིང་ཟེར་ཡ་དེ་མཚན་མེད་མ་ནིང་ཟེར་ཡ་འགྲོ་གི་རེད། དེ་ཙམ་དུ་མ་ཟད་པའི་དབྱངས་ཡོད་བསྡད་པའི་ཡི་གེ་དེ་འདྲས་ཁོ་ཟེར་ཡ་དང་ཁུ་ཟེར་ཡ་དང་ཁེ་ཟེར་ཡ་དང་ཆུ་ཟེར་ཡ་དང་ཁ་ཆ་ཐ་བ་ཚ་ལྔ་ལ་ཡ་དབྱངས་སྦྱར་བའི་ཡི་གེ་དེ་ཚོ་མང་པོ་ཡོད་རེད་བ། ཨ་ནི་ཆུ་ཟེར་ཡ་དང་ཆེ་ཟེར་ཡ་དང་ཆོ་ཟེར་ཡ་དེ་ཚོ་རྗེས་འཇུག་འ་ཡིག་ངས་མ་བྲིས་མ་གཏོགས་དོན་གྱི་འ་ཐོབ་ཀྱི་ཡོད་རེད་བ། རྗེས་འཇུག་དོན་གྱི་འ་ཐོབ་ཀྱི་ཡོད་ཙང་མིང་གཞི་མ་ནིང་གི་རྗེས་སུ་རྗེས་འཇུག་འ་ཡིག་མ་ནིང་དེ་ཐོབ་ཙང་མཚན་མེད་མ་ནིང་ཞེས་ལབ་པ་རེད་ད། འོ་འདུག་བྱས་བྱས་ད་ད་ལྟ་དེ་བྲིས་ཡ་དེ་ཁ་ཆ་ཟེར་མ་གཏོགས་བྲིས་མ་ཐ་བ་ཚ་ལྔའི་མཐའ་ལ་ཡ་ཨ་ནི་རྗེས་འཇུག་འ་ཡིག་ཞུགས་པའི་གི་ཨ་ནི་ཡི་གེ་རྣམ་གཞག་གང་དང་གང་ཡོད་ན་འདི་ད་ཚང་མ་ལོ་ཨ་ནི་མཚན་མེད་མ་ནིང་ཆགས་པ་རེད་ད། གང་ལྟར་ད་སྒྲ་སྡེའི་ལུགས་ལ་ཡ་དམིགས་བསལ་གྱི་ཕ་གིའི་རྗེས་འཇུག་གི་རྟགས་ཁྱད་པར། རྗེས་འཇུག་གི་ཕ་གིའི་སྒྲ་ཡི་སྦྱོར་ཚུལ་རྣམ་གཞག་བཤད་པའི་ཁ་ཐུག་ལ་ཡང་ད་དེ་མ་ནིང་སྐབས་དུ་མཚན་མེད་མ་ནིང་སྐབས་སུ་མ་གཏོགས་ཅིག་གིས་གཞན་ཚང་མ་ལོ་ལ་སྔོན་འཇུག་དང་མིང་གཞི་རྗེས་འཇུག་དེ་གསུམ་སྟབས་བསྟུན་བྱས་བྱས་ཨ་ནི་ཕ་གིའི་འགྱུར་ལྡོག་ཞིག་འགྲོ་དགོས་འདུག་འདི་དགོངས་པ་བཞེས། སི་ཏུའི་ལུགས་ལ་ཡང་ཨ་ནི་སྔོན་འཇུག་དབང་བཙན་པ་མིན་པ་བྱས་བྱས་མིང་གཞི་ཁོ་རང་ལ་ཡང་ཐད་ཀར་རྗེས་འཇུག་ཁོ་རང་སྦྱར་བའི་གི་ཨ་ནི་འཕོ་འགྱུར་འགྲོ་སྟངས་ཅིག་དང་སྐབས་རེ་ཡང་འཇུག་སྦྱར་བའི་གི་ཐོག་ནས་འཕོ་འགྱུར་འགྲོ་སྟངས་རྣམ་གཞག་དེའི་ཐོག་ནས་ཨ་ནི་གཅིག་པུ་སྐྱེས་བུ་ར་འབྲིང་ཐ་གསུམ་ཟེར་ཡ་དང་རྗེས་འཇུག་གི་རྟགས་ཀྱི་ཕ་གིའི་སྒྲ་ཡི་སྦྱོར་ཚུལ་རྣམ་གཞག་འདུག་སེ་གྲུབ་ཡོང་གི་རེད། བྱས་ཙང་འདི་ཐུགས་ལ་ངེས་པ་གནང་ཨ། ད་ད་རེས་འདུག་ཟིན་ད། འདི་སྔོན་ལ་ང་ཚོས་གཅིག་པུ་ཞུས་པ་རེད། རྗེས་འཇུག་ལ་ཡང་སྒྲ་ཡི་སྦྱོར་ཚུལ་དང་དོན་གྱི་སྦྱོར་ཚུལ་བྱས་གཞུང་ནས་རྣམ་གཞག་གཉིས་གསུངས་གནང་གི་རེད། ད་འདི་སྔོན་ལ་ཞུས་བཞག་པའི་སྐྱེས་བུ་ར་འབྲིང་ཐ་གསུམ་དང་རྣམ་གཞག་མང་པོ་ཞུ་བསྡད་ཡ་དེ་ཚོ་རྗེས་འཇུག་གི་སྒྲ་ཡི་སྦྱོར་ཚུལ་སྐོར་མར་གསུངས་གནང་དགོས་པ་རེད། སོང་ཙང་ཁོ་རང་སྒྲ་མཚོན་ཁྱད་པར་ཐོག་ནས་སྐྱེས་བུ་ར་འབྲིང་ཐ་གསུམ་ཟེར་འདུག་ལྟ་གི་རེད་ཅེས་ཁ་ཚིག་ཞུས་པ་རེད། ད་དེ་ནས་སྒྲ་ཡི་སྦྱོར་ཚུལ་ཆ་ཚང་མར་ཞུས་ཟིན་རྗེས་ཨ་ནི་གཉིས་པ། དོན་གྱི་སྦྱོར་ཚུལ་ཞུ་ཡ་དེ་ཨ་ནི་གཞུང་ནས་ཨ་ནི་ཚིག་ག་འདྲ་ཅིག་ཕེབས་ཡོད་ཅེས་ཞུས་པས་ན། རྗེས་འཇུག་གི་དོན་གྱི་སྦྱོར་ཚུལ། དོན་ནི་རྣམ་པ་གཉིས་ཡིན་ཏེ། སྔ་མ་གང་ལྟར་གྱུར་པ་དང་ཕྱི་མ་གང་ལྟར་གྱུར་པའོ་ཞེས་བྱས། རྩ་བའི་ཚིག་ནང་ད་དོན་གྱི་སྦྱོར་ཚུལ་རྣམ་པ་གཉིས་ཡོད་དེ་མར་གསུངས་པ་རེད། རྗེས་འཇུག་གི་དོན་གྱི་འཇུག་པའི་ཆ་ནས་དོན་གྱི་སྦྱོར་ཚུལ་ཆ་ནས་ག་རེ་ཡོད་ཟེར་ན། ཨ་ནི་སྔ་མ་གང་ལྟར་གྱུར་པ་དང་ཕྱི་མ་གང་ལྟར་གྱུར་པ་ཕ་གིའི་དྲི་བའི་མཚམས་སྦྱར་བའི་ཐོག་ནས་མར་ཅིག་དེའི་ནང་དོན་དེ་མར་གསུངས་གནང་དགོས་པ་རེད། ད་དཔེར་ན་སྔ་མ་ག་འདྲས་སུ་གྱུར་པ་རེད་ཟེར་ཡ་སོགས་ཀྱི་སྐད་ཆ་བཤད་ན་དེ་འདྲས་སོགས་ཀྱི་རེད། ཕྱི་མ་ག་འདྲས་སུ་གྱུར་པ་རེད་ཟེར་ཡ་ཞིག་དོན་ག་རེ་བསྟན་པར་གྱུར་པ་རེད་མདོར་ན། སྔ་མས་དོན་ག་རེ་བསྟན་པ་ལྟར་གྱུར་པ་རེད། ཕྱི་མས་དོན་ག་རེ་བསྟན་པ་ལྟར་གྱུར་པ་རེད་ཟེར་ཡ་ཅིག་སྐད་ཆ་དྲིས་ཡོང་དུས་གོ་ན་ད་འདིའི་དྲི་བའི་ལན་ལ་ཡ། ཨ་ནི། དང་པོ་འདི་སྔ་མ་གང་ལྟར་གྱུར་པའི་ལན་ལ་ཡ་འདི། སྔ་མ་སྔོན་འཇུག་སྔ་བཞིན་སྦྱར་ཟེར་འདིའི་ལན་འདི་རེད། སྔ་མ་གང་ལྟར་གྱུར་པའི་ཟེར་དུས་གོ་ན་སྔ་མའི་དོན་བསྟན་ཚུལ་དེ་ག་རེད། ཕྱི་མའི་དོན་བསྟན་ཚུལ་ཅིག་དང་སྔ་མའི་དོན་བསྟན་ཚུལ་རྣམ་གཞག་གཉིས་གསུངས་བཞག་སྔ་མའི་དོན་བསྟན་ཚུལ་དེ་ག་རེད་སྐད་ཆ་དྲིས་རྒྱུ། སྔ་མའི་དོན་བསྟན་ཚུལ་དེ་སྔོན་འཇུག་སྔ་བཞིན་སྦྱར་རྒྱུ་རེད་ཅེས་གསུངས་པ་རེད། ད་དེའི་ལན་འདི་རེད། ད་ག་རེ་གསུང་དགོས་རེད་ཅེས་མར་ཞུས་པ་ན། ཨ་ལས་སྔོན་ལ་ཡ་སྔ་མ་འདི་ངོས་འཛིན་གནང་། རེད་བ། འདི་སྔ་མ་འདི་ག་འདྲས་ཅིག་ལ་ངོས་འཛིན་གནང་དགོས་རེད་ཟེར་ན། མིང་གང་དང་གང་ཡིན་ནའི་སོ་སོའི་གི་མིང་མཐའ་བྱེད་ཡོད་རེད། མིང་མཐའ་བྱེད་ཡོད་རེད། མིང་ཚིག་གང་དང་གང་ནས་སོ་སོའི་མིང་མཐའ་བྱེད་ཡོད་རེད། མིང་མཐའ་ཟེར་དུས་ད་དེ་མིང་མང་པོ་ཅིག་བྲིས་ཡོད་རེད། མིང་མང་པོ་ཅིག་བྲིས་ཡོད་རེད། མིང་ག་རེ་ཡིན་ན་སོ་སོ་སོའི་མིང་མཐའ་རེ་རེ་དང་། མིང་མཐའ་ཟེར་དུས་མིང་མཐའ་འདི་ལ་གོ་དགོས་རེད་ད། མིང་མཐའ་སྔ་མ་དང་ཕྱི་མ་ཟེར་བྱས་གཉིས་ཡོད་རེད། མིང་མཐའ་ཟེར་དུས་དེ་ལ་གོ་དགོས་རེད་ད། དེ་ཅ་ཀ་ཟེར་ཡག་ཞིག་དང་། མིང་ཕ་གིའི་ཚེག་བར་གཉིས་ཡོད་པའི་ནང་ནས་ཚེག་བར་ཕྱི་མ་དེ་ལ་ཡང་མིང་མཐའ་ཟེར་ཡག་ཞིག་གོ་དགོས་རེད། མིང་མཐའ་ཕྱི་མ་ལ་ལྟོས་པའི་སྔ་མ་དེ་ག་རེ་བྱེད་དགོས་རེད་ཟེར་ན། ད་སྔ་མ་དེ་ངོས་འཛིན་བྱེད་དུས་མིང་མཐའ་ཕྱི་མ་ལ་ལྟོས་པའི་སྔ་མ་དེ་ངོས་འཛིན་བྱེད་དགོས་རེད། མིང་མཐའ་ཕྱི་མ་ལ་ལྟོས་པའི་སྔ་མ་དེ་ཡི་གེ་ག་རེ་འདུག་ཟེར་ཁྱེད་རང་ཚོ་ཞིབ་འཇུག་གནང་བས་ན། མིང་མཐའ་ཕྱི་མ་ལ་ལྟོས་པའི་སྔ་མ་དེ་ཡི་གེ་ག་རེ་ཆགས་རེད། རྗེས་འཇུག་རེད་འདུག་ག། ཇི་ལྟར་དེ་རྗེས་འཇུག་སྐོར་ཤེས་དགོས་རེད། ད་རྗེས་འཇུག་དོན་གྱི་འཇུག་ཚུལ་ཤེས་དགོས་ཡོད་ཙང་། མིང་མཐའ་སྔ་མ་ལ་ལྟོས་པའི་ཨ་ནི་མིང་མཐའ་ཕྱི་མ་ལ་ལྟོས་པའི་སྔ་མ་ཡོད་བསྡད་པའི་ཡི་གེ་དེ་རྗེས་འཇུག་ཆགས་རེད། སྔ་མས་དོན་ག་རེ་བསྟན་གྱི་རེད་ཟེར་དུས། མིང་མཐའ་ཕྱི་མ་ལ་ལྟོས་པའི་སྔ་མ་རྗེས་འཇུག་དེ་གིས་དོན་ག་རེ་བསྟན་གྱི་རེད་སྐད་ཆ་དྲིས་དུས། དེ་སྔོན་ལ་ཡང་སྔོན་འཇུག་ལྔ་ཡི་ཅི་བྱེད་སྤྱོད་པའི་གཞུང་དོན་བཤད་པའི་སྐབས་ལ་ཡང་། སྔོན་འཇུག་ལྔ་ཡི་ཕ་གིའི་དགོས་པ་ག་རེ་བཤད་པ་དེ་དང་གཅིག་མཚུངས་རེ་བྱས་བྱས། ཨ་ནི་རྗེས་འཇུག་ཁོ་རང་གིས་དེ་དང་མཐུན་པར་བྱས་ཏེ་དོན་བསྟན་པར་འགྱུར་གྱི་རེད་གསུང་ཡག་ཅིག་རེད། སྔ་མ་སྔོན་འཇུག་སྔར་བཞིན་བྱ། སྔར་བཞིན་སྦྱར་ཟེར་དུས། སྔོན་འཇུག་ལྔ་ཡི་བྱེད་ལས། སྔོན་འཇུག་ཁ་ཚ་ཅི་བྱེད་སྤྱོད་པའི་གཞུང་དོན་སྐབས་སུ་ལ་ཡང་གསུངས་ཚར་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་བྱས། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་པས་སོ། ཞེས་བྱས་སྔོན་འཇུག་དགོས་པ་དེ་རང་སྔོན་འཇུག་བྱེད་ལས་དེ་རེད། དེ་བཞིན་དུ། སྔོན་འཇུག་གང་ཡོད་པའི་གི་བྱ་ཚིག་དེའི་མཐའ་ལ་ཡང་རྗེས་འཇུག་ག་རེ་ཐོན་ནས། རྗེས་འཇུག་དེས་སྔོན་འཇུག་གི་མཉམ་དུ་ལ་ཡང་དོན་དུ་བསྟན་པ་རེད་ཅེས་བྱས་ཞུ་དགོས་པ་རེད། ད་དཔེར་ན་འདུག་སེ་ཞུས་བྱས་པས་ཁྱེད་རང་གསལ་པོ་ཆགས་ཀྱི་མ་རེད། ད་དེ་ནས་ཨ་ལས། དོ་ག་ག་ག་ཕ་ཡ་བཏགས་གྱ་ཞེས་ཞུས་དུས་སྒོ་ནས། འདི་སྔ་མ་གང་ལྟར་གྱུར་པ་རེད་ཅེས་དྲི་བ་དྲིས་བྱུང་ན། དེ་འདྲའི་ཐོག་ནས་འགྲེལ་བཤད་རྒྱག་ཞིག་མ་གཏོགས། དཔེ་བརྗོད་ད་སྔོན་མ་ནས་སྔོན་འཇུག་ཅི་བྱེད་སྤྱོད་པའི་གཞུང་དོན་སྐབས་སུ་བདག་གཞན་དུས་གསུམ་རྣམ་གཞག་གང་ག་མར་ཞུས་ཚར་རེད། དེ་དུས་བདག་གཞན་དུས་གསུམ་རྣམ་གཞག་ཡོད་བསྡད་པའི་གི་འདི་ཚོ་མར་ངོ་འཕྲོད་པ་བྱས། དེའི་ཐོག་ལ་ཡང་སྔོན་འཇུག་གི་དོན་ག་རེ་བསྟན་གྱི་འདུག། དེ་བཞིན་དུ་དེའི་རྗེས་འཇུག་ག་རེ་འདུག། དེས་ཀྱང་སྔོན་འཇུག་དེ་དང་མཚུངས་པར་བྱས་དོན་བསྟན་པ་ཡིན་གསུང་གི་ཡོད་རེད་ད། ལས་ཚིག་འདིའི་སྐབས་སུ་ལ་ཡང་། དཔེར་ན་འདིའི་སྐབས་སུ་སྔ་མ་གང་ལྟར་གྱུར་པ་རེད་ཟེར་སྐད་ཆ་དྲིས་ཡོང་དུས། མིང་མཐའ་ཕྱི་མའི་བ་ཡ་བཏགས་བྱ་ལ་ལྟོས་པའི་གི་སྔ་མ་རྗེས་འཇུག་དེ་གིས་དོན་ག་རེ་བསྟན་གྱི་རེད་ཟེར་སྐད་ཆ་དྲིས་སོང་ན། སྔར་སྔོན་འཇུག་ད་ཡིག། སྔོན་འཇུག་ད་ཡིག་བཤད་པའི་སྐབས་ལ་ཡང་སྔོན་འཇུག་ད་ཡིག་འདི་དོན་ག་རེ་བསྟན་པ་ལ་འཇུག་པ་རེད། དངོས་པོ་གཞན་སྟོན་པར་འཇུག་པ་རེད་བ། འདི་དངོས་པོ་གཞན། སྔོན་འཇུག་ད་ཡིག་དངོས་པོ་གཞན་སྟོན་པར་འཇུག་པ་རེད། བྱ་བའི་ཡུལ་སྟོན་པའི་དོན་ལ་འཇུག་པ་རེད་བ། སྔར་སྔོན་འཇུག་བཤད་པའི་སྐབས་སྔོན་འཇུག་ད་ཡིག་འདི་དངོས་པོ་གཞན་སྟོན་པ་ལ་འཇུག་པ་དེ་བཞིན་དུ། སྔོན་འཇུག་གི་རོགས་པ་དང་མ་སུ་རྗེས་འཇུག་གི་རོགས་པ་བྱས་བྱས། ཨ་ནི་རྗེས་འཇུག་གིས་སྔོན་འཇུག་རམ་འདེགས་ཀྱི་ཚུལ་གྱིས་དངོས་པོ་གཞན་སྟོན་པར་འགྱུར་བ་རེད་ཟེར་གྱི་ཡོད་རེད། བྱས་ཙང་རྗེས་འཇུག་གིས་སྔོན་འཇུག་ལ་རོགས་པ་དང་མ་སུ་བྱས་བྱས། ཨ་ནི་དངོས་པོ་གཞན་སྟོན་པར་གྱུར་པ་རེད་ཟེར་འདི་རེད་ད། སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར། ད་ག་ནང་བཞིན་ད་དེ། འདིའི་སྐབས་སུ་ཡང་སྔ་མ་གང་ལྟར་འགྱུར་ཚུལ་གྱི་རྣམ་གཞག་དེ་མར་བཤད་པའི་སྐབས་དུ། མིང་མཐའ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ཟེར་ཡ་དེ་ལ་ལྟོས་པའི་སྔ་མ་དེ་རྗེས་འཇུག་དེ་རེད། སྐབས་འདིར་རྗེས་འཇུག་འདི་ཡིས་དོན་ག་རེ་བསྟན་པར་གྱུར་པ་རེད་ཟེར་དུས་ཀ་ནས། སྔར་སྔོན་འཇུག་འ་ཡིག་བཤད་པའི་སྐབས་འདི་དངོས་པོ་བདག་སྟོན་པ་དེ་བཞིན་དུ། དེའི་མཐའ་ལ་ཡོད་པའི་རྗེས་འཇུག་དེས་ཀྱང་དངོས་པོ་བདག་སྟོན་པར་གྱུར་པ་རེད་ཅེས་ལབ་པ་རེད་ད། རྗེས་འཇུག་མེད་ན་དངོས་པོ་བདག་སྟོན་གྱི་མ་རེད། དོན་གོ་ཡ་གང་ཡང་ཡོད་མ་རེད་བ། རྗེས་འཇུག་ཅིག་ངེས་པར་དུ་དགོས་དེ་ངེས་ཆགས་རེད་བ། ཨོ། ད་ད་ག་ནང་བཞིན་བྱས། ག་གྱུ་ཞེས་བརྗོད་པ་འདིའི་ཐོག་ལ་ཡང་སྔ་མ་གང་ལྟར་འགྱུར་ཚུལ་བཤད་པའི་སྐབས་དུ། མིང་མཐའ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ཟེར་ཡ་དེ་ལ་ལྟོས་པའི་སྔ་མ་རྗེས་འཇུག་ག་དེ། རྗེས་འཇུག་ག་དེས་དོན་ག་རེ་བསྟན་པར་གྱུར་པ་རེད། ག་རེ་བསྟན་པ་རེད་ཟེར་ན། སྔར་སྔོན་འཇུག་བཤད་པའི་སྐབས་ལ་ཡང་སྔོན་འཇུག་ད་ཡིག་དུས་མ་འོངས་པ་སྟོན་པ་དེ་བཞིན་དུ་རྗེས་འཇུག་ག་ཡིག་དེས་ཀྱང་དུས་མ་འོངས་པ་བསྟན་པར་གྱུར་པ་རེད་ཅེས་འདུག་བཤད་ཡ་ཞིག་མ་གཏོགས་ཁོ་དཔེ་བརྗོད་ཟུར་དུ་རྒྱག་གི་ཡོད་མ་རེད་ད། དཔེ་བརྗོད་ཟུར་དུ་རྒྱག་ཡོད་མ་རེད། ད་ག་ནང་བཞིན་བྱས་ཏེ། བོ་བཏགས་ག་ཙམ་བོ་བཏགས་ཟེར་མ་རེད། བཀག་པ་ཞེས་ལབ་པའི་སྐབས་དུ་ལ་ཡ་མིང་མཐའ་པ་ལ་ལྟོས་པའི་སྔ་མ་རྗེས་འཇུག་ག་དེ་རེད། རྗེས་འཇུག་ག་ཡིས་དོན་ག་རེ་བསྟན་པར་གྱུར་པ་རེད་ཟེར་དུས། སྔར་སྔོན་འཇུག་བོ་བ་ཡིག་དུས་འདས་པ་བསྟན་པ་དེ་བཞིན་དུ། འདིའི་རྗེས་སུ་ཡོད་པའི་རྗེས་འཇུག་ག་ཡིག་དེས་ཀྱང་དུས་འདས་པ་བསྟན་པར་གྱུར་པ་རེད་ཟེར། འོ་འདུག་སེ་ཧར་ཕྱིར་ད། ད་ལྟ་སྔ་མ་གང་ལྟར་འགྱུར་ཚུལ་དེ་རྣམ་གཞག་དེ་འདྲས་སུ་མ་གཏོགས་ཞུ་ཡ་གང་ཡང་ཡོད་མ་རེད། དེ་ལ་ཟུར་དུ་དཔེ་བརྗོད་གང་ཡང་ཡོད་མ་རེད། གང་ཡོད་དེ་བས་བདག་གཞན་དུས་གསུམ་རྣམ་གཞག་ལ་ཡང་རྗེས་འཇུག་ག་རེ་འདུག་ཟེར་རྗེས། རྗེས་འཇུག་དེས་སྔར་སྔོན་འཇུག་གི་དོན་ག་རེ་བསྟན་པར་གྱུར་པ་དེ་བཞིན་དུ། སྔོན་འཇུག་གི་དོན་བསྟན་པ་དེ་བཞིན་དུ་རྗེས་འཇུག་ད་གས་སྔོན་འཇུག་ རོགས་པ་བྱས་བྱས་མཉམ་དུ་ལ་ཡ་ཨ་ནི་བདག་གཞན་དུས་གསུམ་སྟོན་པ་ལ་ཡ་གྱུར་པ་རེད་ཟེར་སྟོན་པ་འགྲོ་དགོས་ཀྱི་རེད་གསུང་ཡ་ད་དེ་རེད་ཅི་རེད་དེ་ཁས་མ་ན་ཡ་རེད་ཅི་རེད་མ་གཏོགས་དཔེ་བརྗོད་ཟུར་དུ་སྐྱོན་ཡ་ཁས་མེད་པ་བྱས་སྔ་མ་མངོན་བརྗོད་སྔར་བཞིན་བྱ་ཟེར་འདུག་ཟེར་ད།